ཡ་དཔེར་ན། ཡ་གང་ཟག་གིས་བཏགས་ཆོས་ཀྱང་མེད་དེ་ཟེར་ད་རེད་བ། ཕུང་པོ་ངོ་བོ་ཉིད། གང་ཟག་གིས་བཏགས་ཆོས་ཀྱང་ཕུང་པོ་ངོ་བོ་ཉིད་དུ་མ་གྲུབ། གང་ཟག་གིས་བཏགས་ཏེ་ཕུང་པོ་ངོ་བོ་ཉིད་དུ་མ་གྲུབ། ཕུང་པོ་ལས་གཞན་དུ་ཡང་མ་གྲུབ་ཞེས་པའི་སྐབས་སུ། ཡ་གང་ཟག་ཕུང་པོ་ངོ་བོ་ཉིད་དུ་མ་གྲུབ་པར་རྟོགས་པ་ལ། ཡ་ཧོ་ལགས་སོ། འདི་ནི་གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ་ཉེ་བར་མཁོ་བའི་གི། ཡ་གདགས་གཞི་ཕུང་པོ་བདེན་མེད་དུ་རྟོགས། འདི་ལྟ་དགོས་ད་དེ་དང་དང་པོ། ཨོ་ཡ་ད་ཅི་ཨོ་ད་ཅི་ཨོ་དེ་ཨོ་ཡ་ཨོ་འདི་གི་ད་དོ་གང་ཟག་གི་བདག་མེད་གཏན་ལ་སྤྱིར་བཏང་གི་གང་ཟག་གི་བདག་མེད་རྟོགས་པ་ལ། གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ་ཉེ་བར་མཁོ་བའི། ཡ། དཔེར་ན་གང་ཟག་གིས་བཏགས་ཆོས་ཀྱང་མེད་དེ་ཕུང་པོ་ངོ་བོ་ཉིད་དུ་མ་གྲུབ། ཕུང་པོ་ལས་གཞན་དུ་ཡང་མ་གྲུབ་པའི་ཕྱིར་ཟེར་ཡོང་དུས་གི། སྤྱིར་བཏང་གི་གང་ཟག་གི་བདག་མེད་རྟོགས་པ་ལ་གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ་ཉེ་བར་མཁོ་བའི་གི། ཡ་གདགས་གཞི་ཕུང་པོ་བདེན་མེད་དུ་རྟོགས། ཅི་བྱ་ནི་ཟེར་བ་རོ། ཨོ་གོ་མ་རོ་གི། ད་ཡིན་དུས་གི་ཡ། གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ། ཡ། བདེན་མེད་དུ་རྟོགས་དགོས་ཅན་གྱི། ཡ། གང་ཟག་གི་གདགས་གཞི་ཕུང་པོ་ཞིག་ཨོ་དེ་མོ་ཟིག་ཡོང་འགྲོ་བ། ཨོ་ད་དེ་འདྲ། ཨོ་ད་དེ་མོ་ཟིག་ཡོང་འགྲོ་མོ། ཨོ་ཡ་ད་ངེས་པར་དུ་གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ་ཟེར་བ་ཤ་དེ་རིང་གོ། ངེས་པར་དུ་གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ་ཟེར། ཡ་བདེན་མེད་དུ་རྟོགས་དགོས་ཅན་གྱི་གི། ཡ་གང་ཟག་གི་ཡ་གདགས་གཞི་ཕུང་པོ་རགས་པ་ཞིག་ཨོ་ཡ། དེ་འདྲའི་གདགས་གཞི་ཕུང་པོ་རགས་པ་དེ་ཆོས་ཅན། ཁྱོད་རང་བདེན་མེད་དུ་རྟོགས་པ། གང་ཟག་དེ་ཕུང་པོ་ངོ་བོ་ཉིད་དུ་མ་གྲུབ་པར་རྟོགས་པ་ལ། དེ་འདྲའི་གདགས་གཞི་ཕུང་པོ་དེ་བདེན་མེད་དུ་རྟོགས། ཨོ་ཁེ། ད་གོང་དེ་རེད་བ། གང་ཟག་ཕུང་པོ་ངོ་བོ་ཉིད་དུ་ཡོད་པར་འཛིན་པའི་འཛིན་པ་དེ། དེ་འདྲའི་གདགས་གཞི་ཕུང་པོ་བདེན་པར་འཛིན་པའི་གི་བདེན་འཛིན་མ་ཡིན་པའི་ཕྱིར། ཨོ་ཡ། མ་ཡིན་དེ་ཡ་འདུག་ཟེར་བ། གང་ཟག་དེ་གདགས་གཞི་ཕུང་པོ་ངོ་བོ་ཉིད་དུ་ཡོད་པར་འཛིན་པའི་གི་དེ་འདྲའི་གདགས་གཞི་ཕུང་པོ་དེ་ཆོས་ཅན། གང་ཟག་གི་བདག་མེད་གཏན་ལ་ཕབ་པ་ལ་ངེས་པར་དུ་ཡ་བདེན་མེད་དུ་རྟོགས་དགོས་ཀྱི། ཡ་དེ་འདྲའི་གདགས་གཞི་ཕུང་པོ་དེ། ཅི་མི་ཤར། འོ་དེ་རེད་མོ། དེ་ཡིན་ནོ་འདི་གང་ཟག་དེ། དེ་འདྲའི་གདགས་གཞི་ཕུང་པོ་དེ་ངོ་བོ་ཉིད་དུ་མ་གྲུབ་པར་རྟོགས་པ་ལ། དེ་འདྲའི་གདགས་གཞི་ཕུང་པོ་དེ། ཡ་བདེན་མེད་དུ་རྟོགས་དགོས་ཤར། འོ་གང་ཟག་དེ་དེ་འདྲའི་ཕུང་པོ་དེ་ངོ་བོ་ཉིད་དུ་མ་གྲུབ་པར་རྟོགས་པ་ལ། གདགས་གཞི་ཕུང་པོ་དེ་བདེན་མེད་དུ་རྟོགས་དགོས་འོང་དེ་ག་ཨོ་ད་དེ་ཁྱེར་ཆག་དེ་ཁྱེར་ཆག་ལ། ཨོ་ཡ། ཨོ་ཡ་ཨོ་ལགས་སོ་ལགས། ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ད་མ་ཐམ་གི་ད་མ་ཟེར་མ་ཟེར་ཨ། དེ་ཡིན་ནོ་དེ་ཡ། གང་ཟག་དེ་དེ། ཨོ་ཡ། ཨོ་ཡ། ཡ་གང་ཟག་དེ་གང་ཟག་གི་བདག་དེ། གང་ཟག་དེ་དེ་འདྲའི་ཕུང་པོ་ངོ་བོ་ཉིད་དུ་ཡོད་པར་འཛིན་པའི་འཛིན་པ་དེ། ཡ། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་སུ་ཕྱེ་བའི་གི། གང་ཟག་གི་བདག་འཛིན་ཡིན་པའི་ཕྱིར། གང་ཟག་དེ་དེ་འདྲའི་ཕུང་པོ་ངོ་བོར་གྲུབ་པར་འཛིན་པའི་འཛིན་པ་དེ་ཡིན་པའི་ཕྱིར། ཨོ་ཡ། དེ་འདི་གང་ཟག་དེ། ཨོ་ལགས་སོ་ཡ། རང་གི་གདགས་གཞི་གང་གི་ངོ་བོར་ཡོད་པར་འཛིན་པ་ལ་དེ་འདྲའི་གི་འཛིན་པ་དེ། གདགས་གཞི་ཕུང་པོ་དེ་བདེན་པར་འཛིན་པའི་བདེན་འཛིན་གྱི་དུ་མི་འགྲོ་བའི་ཕྱིར། གང་གི་སྒོ་ནས། ཨོ་ཡ་གང་ཟག་དེ། གདགས་གཞི་ཕུང་པོ་དེ་དང་དེའི་ངོ་བོར། དེའི་ངོས་ནས་ཡོད་པར་འཛིན་པ་ལ་དེ་དང་རེད་བ། གང་ཟག་དེ་གདགས་གཞི་ཕུང་པོ་དེ་དང་དེའི་ངོས་ནས་ཡོད་པར་འཛིན་པ་ལ། གདགས་གཞི་ཕུང་པོ་དེ་དང་དེ། ཡ་བདེན་པར་འཛིན་པའི་བདེན་འཛིན་མ་ཡིན་ཕྱིར། བདེན་འཛིན་པ་དེ། ཨོ་ད་ཨོ་ཨོ་ལགས་སོ། ད་འགྲིག་ཤག་ད་འོ་འགྲིག་ཤག་དེ་འདི་གང་ཟག་དེ། གདགས་གཞི་ཕུང་པོ་ལག་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་དེ། གདགས་གཞི་ཕུང་པོ། གང་ཟག་དེ་གདགས་གཞི་ཕུང་པོ་ལག་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་དེ། ལག་པ་བདེན་པར་འཛིན་པའི་བདེན་འཛིན་ཡིན་པའི་ཕྱིར། དེ་ཅི་རིགས་པ་ཡིན། འོ་ཡག་གི་ན། འོ་ཡིན་དུས་གང་ཟག་ཡ། འོ་གདགས་གཞི་ཕུང་ལག་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཡིན་ལ། འོ་ལགས་སོ་ཡ། དེ་ནི་ཡ་གང་ཟག་གི་བདག་འཛིན་ཡིན་ཤེས། ཤོད། འོ་ཡིན་དུས་གི། དེ་འདྲའི་ཡ་གང་ཟག་གི་བདག་མེད་རྟོགས་པ་ལ། དེ་འདྲའི་བདག་འཛིན་དེ་ཞེན་ཡུལ་ཁེགས། ཤོད། ཞེན་ཡུལ་ཁེགས་དགོས་ལ། ས། གང་ཟག་གི་བདག་མེད་རྟོགས་པ་ལ། གང་ཟག་གི་བདག་གཞི། གང་ཟག་བདག་གཞི་ལེགས་པའི་ངོས་ནས་ཡོད་པར་འཛིན་པའི་གི་བདེན་འཛིན་ཡིན་མཁན་ཟིག་གི་ཞེན་ཡུལ་ཁེགས། ཏག་ཏག་ཡིན་མཁན་ཟིག་གི་ཞེན་ཡུལ་ཁེགས་དགོས། ཡིན་མཁན་ཟིག་གི་ཞེན་ཡུལ་ཁེགས་དགོས་ན། ཨོ་ཡ། ཨོ་ཡིན་དེ་དེ། ཨོ་དེ་འདྲའི་ལེགས་པ་དེ། དེ་འདྲའི་ལེགས་པ་དེ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་ཁེགས། ཏག་ཏག་དེ་འདྲའི་ལེགས་པ་དེ་བདེན་པར་འཛིན་པའི་བདེན་འཛིན་ཡང་ཡིན། གང་ཟག་གི་བདག་འཛིན་ཡང་ཡིན་པའི་ཞེན་ཡུལ་དེ་ཁེགས་དགོས། ཨོ་འགྲིག་གི་འགྲོ། ཨོ་ལགས་སོ། ཨོ་ཡ། དེ་འདྲའི་ལགས་སོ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 ། ད་རེད་ངོ་མ་ཡག་པོ། དེ་འདྲའི་ལེགས་པ་དེ། དེ་འདྲའི་ལེགས་པ་ད་གང་ཟག་བདག་གཞིའི་ངོས་ནས་གང་ཟག་ལེགས་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཡིན་ལ། ལེགས་པ་བདེན་པར་འཛིན་པའི་བདེན་འཛིན་ཡིན་གྱི་གཅིག་དང་། གང་ཟག་བདེན་པར་འཛིན་པའི་བདེན་འཛིན་ཡིན་གྱི་གཉིས་ཡོད་ཕྱིར། ཡོད་ཕྱིར། འོ་ཡིན་དུས་ཀྱི་མེད་པར་ཐལ། ཡ། དེ་གཉིས་ཀྱི་ཁྱད་པར་དེ་འཛིན་སྟངས་ཀྱི་སྒོ་ནས་འབྱེད་པ་ཡང་མ་ཡིན། གཏན་ལ་འབེབས་པའི་རྒྱུ་རིགས་ཀྱི་སྒོ་ནས་ཡང་འབྱེད་པ་མ་ཡིན་པའི་ཕྱིར། རྟགས་མ་གྲུབ་ལ། ཨ་ཡ་ད་ལྟོ་བ། ད་གང་ཟག་ལགས་སོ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 ་ལྟོ་བ། ཡིན་དུས་གང་ཟག་བདག་གཞི་ལེགས་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཡིན་ལ། ཆོས་ཀྱི་བདག་འཛིན་ཡིན། ལེགས་པ་བདེན་པར་འཛིན་པའི་བདེན་འཛིན་ཡིན་ནོ་དང་དུ་བཞག་དེ་ཆོག་ནི་ཡ། ལེགས་པ་བདེན་པར་འཛིན་པའི་བདེན་འཛིན་ཡིན་ལ་ཆོས་ཀྱི་བདག་འཛིན་ཡིན་པ་དུ་བཞག་རེད། ཨོ་རེད། འོ་ལེགས་པ་བདེན་པར་འཛིན་པའི་བདེན་འཛིན་ཡིན་ན། གང་ཟག་ལེགས་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཡིན་པས་མ་ཁྱབ་པའི་ཕྱིར། གང་ཟག་ལེགས་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ། ལེགས་པ་བདེན་པར་འཛིན། ལེགས་པ་བདེན་པར་འཛིན་པའི་བདེན་འཛིན་ཡིན་ན། གང་ལེགས་པ་བདེན་པར་འཛིན་པའི་བདེན་འཛིན་ཡིན་ན། གང་ཟག་ལེགས་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཡིན་དགོས་ཐལ། ཨོ་ད་དེ་ཆི་ག་ཡིན་མ་དགོས་དེ། ལེགས་པ་བདེན་པར་འཛིན་པའི་བདེན་འཛིན། ལགས་སོ་ལགས་སོ། ལེགས་པའི་ངོས་ནས་བདེན་པར་གྲུབ་པར་འཛིན་པའི་འཛིན་པ་དེ་ཆོས་ཅན། ཨོ་ཡ། ཡིན་དེ་ལེགས་པ་བདེན་པར་འཛིན་པའི་བདེན་འཛིན་ཡིན་ནི་གི། ཡ། གང་ཟག་ལེགས་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཡིན་མཁན་གི། གང་ཟག་གི་བདག་འཛིན་དུ་ཡོད་ཕྱིར། ཡོད་ཕྱིར། ཨོ་ད་དེ་ཅིག་ཀྱང་ཡ་དང་པོ་དེ་ཡིན། ཨོ་ཡ། གང་ཟག་ཡང་བདེན་མེད་མ་རྟོགས། ལེགས་པ་ཡང་བདེན་མེད་མ་རྟོགས་པའི་གང་ཟག་གིས་ལེགས་པ་ལ་དམིགས་ནས་དེ་གང་ཟག་དང་ལེགས་པའི་གཞི་མཐུན་དུ་གྲུབ་པར་འཛིན་པའི་གང་ཟག་གི་བདག་འཛིན་དེ། ཨོ་ཡ། གང་ཟག་དང་ལེགས་པ་གང་ཟག་ལེགས་པ་དེ་ལེགས་པ་དང་གང་ཟག་གི་གཞི་མཐུན་དུ་འཛིན་པའི་འཛིན་པ་དེ་ཆོས་ཅན། གང་ཟག་དེ་བདག་འཛིན་གཙོ་བོར་འཛིན་པའི་དེ། ཨོ་ཡ་མ་རྟོགས་པའི་གང་ཟག་ལགས་སོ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 ། ཨོ་དེ་ཤ་མ་རྩ་མི་རྒྱུ་ལྟོ་བ། དེ་ལྟོ་བ། ད་ཡག་པོ་རེད་དོ་ལྟོ་བ། ཡ། གང་ཟག་གི་བདག་མེད་མ་རྟོགས་ནས་སོང་ད་ལ་མ་སོང་རོ། གང་ཟག་གི་བདག་མེད་མ། ཨོ་གཉིས་ཀ་མ་རྟོགས། ཨོ་ཡ། གང་ཟག་དེ་ཆོས་ཅན། ཡ་ལེགས་པ་དང་གང་ཟག་གི་གཞི་མཐུན་འཛིན་པའི་འཛིན་པ་དེ་ཆོས་ཅན། ལྟོ་ཨ། གང་ཟག་བདེན་པར་འཛིན་པའི་བདེན་འཛིན་ཡིན་པར་ཐལ། མ་རྩ་འགྲོ་ག་མར་གི་དངོས་གནས་འགྲོ་ག་མ་རྩ་གོ་མེད་གི། ལེགས་པ་དང་གང་ཟག་གཉིས་ཀ་བདེན་གྲུབ་ཏུ་འཛིན་པའི་གང་ཟག་གི་བདག་འཛིན་དེ་ཆོས་ཅན། གང་ཟག་གི་བདག་འཛིན་ནོ་ཞོག་ཟེར་དེ་གང་ཟག་དང་དེ་སྒྲུབ་བྱ་སྒྲུབ་ཀྱི་རོ་ཡིན། ཡིན་དུ་མེད་ཞིང་ཟེར་མེད། གང་ཟག་ལེགས་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཟེར་མེད། གང་ཟག་ལེགས་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཡིན་ལ། ཡ། གང་ཟག་བདག་འཛིན་པའི་བདག་འཛིན་ཡིན་ཁི་མེད་ཞིང་། དེ་ཞོག་དེ་ཡོང་དེ་གི་ད་ས་ར་མ་རྩ་ཉན་ས་ཁ་རེ་ལྟོ་བ་ལྟོ་བ་གང་ཟག་ད་ཉོ་ད་ཉོ་གི་ཀ་ལ་ཡོ་བ་ཀེ་ཀེ་ད་པ་ཆུ་ཆུ་ད་ད་འདི་ད་ཝའི་ཝའི་ཝའི་ད་འདི་ལྟོ་བ་གང་ཟག་དེ་ཡ་རོ་གོ་གི་ད་ད་འདི་ཨོ་གང་ཟག་ལེགས་པའི་ངོས་ནས་ཡོད་པར་འཛིན་པའི་འཛིན་པ་ཡིན་ལ། གང་ཟག་བདེན་པར་འཛིན་པའི་བདེན་འཛིན་ཡིན་མཁན་དེ་ག་རེ་བཞག་ན་དེ་དེ་གང་ཟག་བདེན་མེད་ཡང་མ་རྟོགས། ལེགས་པ་བདེན་མེད་ཡང་མ་རྟོགས་པའི་གང་ཟག་གི་རྒྱུད་ཀྱི་ལེགས་པ་དང་། ཨོ་ཡ་ལེགས་པ་དང་གང་ཟག་གི་གཞི་མཐུན་འཛིན་པའི་འཛིན་པ་དེ་ཡིན་པའི་ཕྱིར། ད་གང་ཟག་གི་བདག་འཛིན་ཡིན་མོ་གཉིས་གྲུབ་བྱ་རེད་རོ། དེའི་རྗེས་ཀྱི་གང་ཟག་གི་ལ། ཨོ་དེའི་རྗེས་ཀྱི། དེའི་རྗེས་ཀྱི་ལེགས་པ་དང་གང་ཟག་གི་གཞི་མཐུན་འཛིན་པའི་འཛིན་པ་ཡིན་པ་ལ། གང་ཟག་གི་བདག་འཛིན་ཡིན། ཐག་མི་དགོས་ན་དེའི་རྗེས་ཀྱི། ལྟོ་བ། གང་ཟག་གི་བདག་འཛིན་མ་ཡིན་ལ། ལེགས་པ་དང་གང་ཟག་གི་གཞི་མཐུན་འཛིན་པའི་འཛིན་པ་དེ་ཞོག་ཨོ་ཡ། ལེགས་པ་དང་གང་ཟག་གི་གཞི་མཐུན་དུ་འཛིན་པའི་བློ་གང་ཞིག་ཨོ་དེའི་རྗེས་ཡང་ཆོས་ཀྱི་བདག་འཛིན་ཡིན་ནོ་ཆོས་ཀྱི་ཟེར། སྒྲུབ་བྱ་སྒྲུབ་བྱ། གཙོ་བོ་ལེགས་པ་འཛིན་སྟངས་ཀྱི་ཡུལ་དུ་ཞིག་ཨོ་ལེགས་པ་དེ་ཆོས་ཅན། ལགས་སོ་ལགས་སོ་ལགས་སོ། ད་ཉོ་ད་ཉོ་ད་ཉོ། ལགས་སོ། མ་ག་མ་ག་ཏི་ཤི་དོ། ཨོ་ཁེ། ད་འདི་དེ་ད་ད་རེད། ད་འདི་དེ་ད་འདི་དེ། ཁོ་མོ་རམ་པ་ཞིག་ད་ག་རེ་བྱེད་དགོས་རེད་ཤག་ཡིན་ན་ཡ་འདི་སང་དེ་ལ་ཡ། ལགས་སོ། འདི་ལགས་སོ་ལགས་སོ་ལགས་སོ། ལྟོས་ཡ། ཡ། ཕུང་པོ་རགས་པ་དང་། གང་ཟག་དང་གང་ཟག་གཉིས་པོ་དེ་བདེན་པར་འཛིན་པའི་བདེན་འཛིན་དེ། ཡ་གང་ཟག་གི་བདག་འཛིན་རེད་ཟེར་ཤེས་ཤོག་པ། ཡིན་ཤག་མ་རེད་ཨ། འོ་ལེགས་པ་དང་། གང་ཟག་གཉིས་པོ་བདེན་པར་འཛིན་པའི་བདེན་འཛིན་དེ། ཡ། འོ་གཞི་མཐུན་གཉིས་པོ་གཞི་མཐུན་འཛིན་པའི་འཛིན་པ་དེ། གང་ཟག་གི་བདག་འཛིན་མ་ཡིན་ཤག་ ཨོ་དེ་ཡིན་མིན་གྱི་ཆ་གཉིས་ཡོད་ཟེར་རྒྱུ། ཡིན་མིན་ཆ་གཉིས་རེད་ཨ། ད་ག་རེ་རེད་ཙང་དུ་ཕུང་པོ་རགས་པ་དེ། ཡ་སྤྱི་སྟེང་དུ་འཛིན་པའི་འཛིན་པ་དེ། གང་ཟག་གི་བདག་འཛིན་མ་ཡིན་པ་ཞིག་ངས་རྩ་བ་རང་གི་སྟེང་གཏོང་བ་རྩ་བ་ཆེ་རྩ་དོན་རང་གི་སྟེང་འདུག་ཨོ། ཕུང་པོ་རགས་པ་དེ་སྤྱི་སྟེང་དུ་འཛིན་པའི་འཛིན་པ་དེ་ཆོས་ཅན། ཡ་གང་ཟག་གི་བདག་འཛིན་མ་ཡིན་པར་ཐལ། ཨོ་ཡིན་མིན་གྱི་ཆ་གཉིས་ཡོད་པར་ཐལ། དེ་ཡ། ཡ་ཕུང་པོ་བདག་ཡོད་ལགས་སོ་ལགས་སོ། བདག་གི་ཕུང་པོ་རགས་པ་དེ་ལགས་སོ་ལགས་སོ། བདག་གི་ཕུང་པོ་རགས་པ་དེ། ཡ། སྤྱི་སྟེང་དུ་ཁེགས་འདུག་གང་ཟག་སྤྱི་སྟེང་དུ་ཁེགས་འགྲོ་བ། ཡིན་པར་ཐལ། བདག་གི་ཕུང་པོ་རགས་པ་དེ་སྤྱི་སྟེང་དུ་ཁེགས་འགྲོ་དུས། གང་ཟག་སྤྱི་སྟེང་དུ་ཁེགས་འགྲོ་བ། ཡིན་པར་ཐལ། དགོས་མ་རེད་ཨ། ད་གང་ཟག་བདེན་མེད་དུ་རྟོགས་པ་ལ། ཕུང་པོ་རགས་པ་དེ་སྤྱི་སྟེང་དུ་ཁེགས་འགྲོ་བ། མ་ཡིན་པར་ཐལ། ཕུང་པོ་རགས་པ་སྤྱི་སྟེང་དུ་ཁེགས་འགྲོ་བ་མ་ཡིན་པ་དེ་ཅི་ཟེར་ན། ཡ་གང་ཟག་སྤྱི་སྟེང་དུ་ཁེགས་པ་ལ། ད་ཡ་ད་ཡ། གང་ཟག་སྤྱི་སྟེང་དུ་ཁེགས་མི་དགོས། ད་ཡ། ལགས་སོ་ལགས་སོ་ལགས་སོ་ལགས་སོ། གང་ཟག་སྤྱི་སྟེང་དུ་ཁེགས་པ་ལ། ཡ་གང་ཟག་གི་བདག་ཏུ་བཏགས་པའི་རྒྱུ། ཕུང་པོ་རགས་པ་དེ་སྤྱི་སྟེང་དུ་ཁེགས་དགོས། ཡིན་པར་ཐལ། སྤྱི་སྟེང་དུ་ཁེགས་ཀྱི་རེད་ཨ། དེ་སྤྱི་སྟེང་། ཨོ་ལགས་སོ། བདེན་མེད་དུ་རྟོགས་ཀྱི་མ་རེད། དེ་སྤྱི་སྟེང་དུ་ཁེགས་ཀྱི་རེད་ཨ། གང་ཟག་སྤྱི་སྟེང་དུ་མ་གྲུབ་པ་རྟོགས་པ་ལ། གང་ཟག་གི་བདག་ཏུ་བཏགས་པའི་རྒྱུ། ཕུང་པོ་རགས་པ་དེ་སྤྱི་སྟེང་དུ་མ་གྲུབ་པ་རྟོགས་དགོས། ཡིན་པར་ཐལ། སྤྱི་སྟེང་དུ་མ་གྲུབ་པ་རྟོགས་དགོས་ཀྱི་རེད། ཨོ་ཡ། ད་ཡིན་ན་ཡང་སྤྱི་སྟེང་གི་ངོ་བོ་དེ་ཁེགས་པ་ཁེགས་པ་ལ། ཡ་གང་ཟག་སྤྱི་སྟེང་དུ་ངོ་བོ་གཅིག་ཁེགས་པ་ལ། གང་ཟག་གི་བདག་ཏུ་བཏགས་པའི་རྒྱུ། ཕུང་པོ་རགས་པ་དེ་སྤྱི་སྟེང་དུ་ཁེགས་དགོས་ས། བདེན་གྲུབ་ལ། དགོས་ས། བདེན་གྲུབ་ལ་དགོས་པ་དེ་ཅི། གང་ཟག་བདེན་གྲུབ་ཏུ་ཁེགས་པ་ལ། གང་ཟག་ཡ་བདག་ཏུ་བཏགས་པའི་རྒྱུ་ཕུང་པོ་རགས་པ་དེ། བདེན་གྲུབ་ཏུ་ཁེགས་དགོས་ས། རེད་བ། བདག་ཏུ་བཏགས་པའི་རྒྱུ་ཕུང་པོ་བདེན་གྲུབ། གཅིག་པ་གཅིག་རྐྱང་རེད་འདུག་སྤྱི་སྟེང་དུ་ཁེགས་དགོས། འོ་ན་སྤྱི་སྟེང་ཆོས་ཅན། སྤྱི་སྟེང་ཆོས་ཅན། དེ་ཨ། སྤྱི་སྟེང་ཆོས་ཅན། གང་ཟག་མཆོག་ཏུ་གྲུབ་པའི་གྲུབ་པ་ཁེགས་པ་ལ། ཡ་ག་རེ་རེད་ཙང་དེ་གང་ཟག་གི་བདག་ཏུ་བཏགས་པའི་རྒྱུ། ཕུང་པོ་མཆོག་ཏུ་གྲུབ་པ་ཅིག་ཁེགས། ཁེགས་ཏེ། དགོས་ཏེ། གང་ཟག་གི་བདག་ཏུ་བཏགས་པའི་རྒྱུ་ཕུང་པོ་མཆོག་ཏུ་གྲུབ་པའི་གྲུབ་པ་མ་ཁེགས་ན། མ་ཁེགས་ན་མེད་དེ། མ་ཁེགས་ན་ཟེར། མེད་དེ། གང་ཟག་དང་། འདི་ཙམ་གོ་མ་ཡོང་ལ། ཨོ་ཡ་དེ་རེད་བ། ཨོ་ཡ། སྤྱི་སྟེང་ཆོས་ཅན། ཨོ་བཤད་ན་རེད། སྤྱི་སྟེང་ཆོས་ཅན། ཡ་གང་ཟག་མཆོག་ཏུ་གྲུབ་པ་ཁེགས་པ་ལ། གང་ཟག་མཆོག་ཏུ་གྲུབ་པའི་གྲུབ་པ་ཁེགས་པ་ལ། ཡ་གང་ཟག་གི་བདག་ཏུ་བཏགས་པའི་རྒྱུ་ཕུང་པོ་དེ་ཕུང་པོ་རགས་པ་དེ་མཆོག་ཏུ་གྲུབ་པ་ཁེགས་དགོས་ཏེ། དགོས་ཏེ། གང་ཟག་གི་བདག་ཏུ་བཏགས་པའི་རྒྱུ་གྱུར་པའི་ཕུང་པོ་མཆོག་ཏུ་གྲུབ་པའི་གྲུབ་པ་མ་ཁེགས་ན། གང་ཟག་དང་ཁྱོད་གཉིས་ཐ་སྙད་མི་མཐུན་པར་གཏན་ལ་འབེབས་མི་ནུས་པས་ཁྱབ་པའི་ཕྱིར། ཐ་སྙད་མི་མཐུན་པར་གཏན་ལ་འབེབས་མི་ནུས་པས་ཁྱབ་པའི་ཟེར་རྒྱུ། ཡིན་པར་ཐལ། ཁྱོད་སྤྱི་སྟེང་དུ་མ་ཁེགས་ན། ཡ་ཁྱོད་དང་མ་རེད་ན་ད་གཅིག་པ་ཞིག་རེད། ན་གཅིག་པ་རེད། ཨོ་ཡ། ད་ཡ་ཡང་ན་བདེན་གྲུབ་ཆོས་ཅན་གཅིག་པ་རེད། བདེན་གྲུབ་ཆོས་ཅན། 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 ཁྱོད་དང་ཟེར་གང་ཟག་དང་ཁྱོད་གཉིས་ཟེར། ཨོ་ཡ། ད་གང་ཟག་དང་ཁྱོད་དེ་སྤྱི་སྟེང་ཆོས་ཅན་དེ་ལ་ད་ཚོ། ད་གང་ཟག་ཡ་ག་རེ་རེད་རྫོང་དུས། ད་བདེན་གྲུབ་ཆོས་ཅན། ལ། བདེན་གྲུབ་ཆོས་ཅན། ཡ་གང་ཟག་མཆོག་ཏུ་གྲུབ་པ་ཁེགས་པ་ལ། ཕུང་པོ་མཆོག་ཏུ་གྲུབ། གང་ཟག་གི་བདག་ཏུ་བཏགས་པའི་རྒྱུ་ཕུང་པོ་རགས་པ་ཟེར་ལེ། ཕུང་པོ་ཟེར་ཁོ་ལ་མ་རེད་བྱེད་ཀྱི་ལ་མ་རེད་ལ། འོ་ཕུང་པོ་རགས་པ། ཡ་མཆོག་ཏུ་གྲུབ་པ་ཁེགས་དགོས་པ་ཡིན་པར་ཐལ། ཡ་ག་རེ་རེད་རྫོང་དུས་གང་ཟག་དང་མ་རེད། གང་ཟག་དང་ནི་ཕུང་པོ་རྣམ་པ་གཉིས་པོ་དེ། ཐ་སྙད་མི་མཐུན་པ་རྟོགས་དགོས། ཁྱབ་པའི་ཕྱིར། མ་ཁྱབ། ཚ། དེ་ནི་ཁྱེད་ཀྱི་རྟགས་དེ། ཁྱབ་མེད་ཐལ། རྟགས་དེ་ལ་ཁྱབ་མེད་ཐལ། ཁྱོད་ཕུང་པོ་མཆོག་ཏུ་གྲུབ་པའི་གྲུབ་པ་མ་ཁེགས་ན། གང་ཟག་དང་ཁྱོད་གཉིས་ཐ་སྙད་མི་མཐུན་པར་གཏན་ལ་འབེབས་མི་ནུས་པས་ཁྱབ་པའི་ཕྱིར་ཟེར་འདྲ། ཨོ། གང་ཡ་ཕུང་པོ་མཆོག་ཏུ་མ་ཁེགས་ན། ད་ད་རེད། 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 ཡ་ཡ་ལགས་སོ་ལགས། ད་ཕུང་པོ་མཆོག་ཏུ་འཛིན་པའི་འཛིན་པ་དེ་ཉོ། དེ་ནས་འགའ་དེ་ཕུང་པོ་མཆོག་ཏུ་འཛིན་པའི་འཛིན་པ་དེ། གང་ཟག་གི་བདག་ཏུ་བཏགས་པའི་རྒྱུ་ཕུང་པོ་མཆོག་ཏུ་འཛིན་པའི་འཛིན་པ་དེ། ཡ་ག་རེ་དང་གང་ཟག་གི་བདག་འཛིན་ཡིན་མིན་དེ། མ་ཡིན་པའི་ཕྱིར། མ་ཡིན་ན། མ་ཡིན་ན། མ་ཡིན་ན་ཉོ་ཉོ་ཉོ། སྤྱི་སྟེང་ཆོས་ཅན། ཡ་ག་རེ་རེད་དང་དུས། ཕུང་པོ་མཆོག་ཏུ་གྲུབ་པ་དེ་མ་ཁེགས་ན། ཡ་ག་རེ་རེད་དང་དུས་གང་ཟག་གི་བདག་ཏུ་བཏགས་པའི་རྒྱུ་དེ། ཡ་ཁྱོད་དང་ཐ་སྙད་མི་མཐུན་པ་རྟོགས་རྒྱུ་མེད་དེ། མེད་དེ། དེ་འདྲའི་གང་ཟག་དེ་རེད། མེད་དེ་ཡ་མེད་དེ་མེད་དེ། ཨོ་ཡ་ཕུང་པོ་མཆོག་ཏུ་མེད་དེ། འཛིན་པ་ཡིན་པ་དེ་མ་རྟོགས་པ་དེ་སྲིད་དུ། མེད་དེ། གང་ཟག་དེ་གང་ཟག་གི་བདག་འཛིན་གྱིས་ཇི་ལྟར་བཟུང་བ་ལྟ་བུའི་ཡུལ་དུ་མི་གྲུབ་པར་གཏན་ལ་འབེབས་མི་ནུས་ཕྱིར། མི་ནུས་ཏེ་མི་ནུས་ཕྱིར་རེད་ད། ཡ། རི་རྩ་རོགས་བཀོད་འདུག་གི་འདུག་བ་གི། ད་ད་ལ་ན་ཉོ་ཉོ་ད་ཡིན་ན་ལགས་སོ་ལགས་སོ་ལགས་སོ། ད་ཡིན་ན་ཡ་ལགས་སོ་ལགས་སོ། ད་གང་ཟག་བདག་མེད་རྟོགས་པ་ལ་ངེས་པར་དུ་རྟོགས་དགོས་ཀྱི། འོ་ལགས་སོ། དེ་འདྲ་དེ་ལ་ཆི་རེད་ཟེར་འོང་དུས་ད་སོ་ན། ཕུང་པོ་རགས་པ་གཅིག་ཏུ་འཛིན་པའི་འཛིན་པ་དེ་འདྲ་རེད་གསུངས་ཤག་ར། ད་མ་ཡིན་པར་ཐལ། ཕུང་པོ་རགས་པ་གཅིག་ཏུ་འཛིན་ཚུལ་དེ་རེད། ཕུང་པོ་རགས་པ་དེ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་འཛིན་ཚུལ་ཡང་མ་ཡིན། ཕུང་པོ་རགས་པ་གཅིག་ཏུ་འཛིན་ཚུལ་དེ། ཕུང་པོ་རགས་པ་དེ་བདེན་གྲུབ་དང་གང་ཟག་གི་གཞི་མཐུན་འཛིན་ཚུལ་ཡང་མ་ཡིན། དེ་ལས་གཞན་ཡང་མ་ཡིན་ཕྱིར། ཐག་མ་ཆོད། ཡ་ཡིན་ན་ཕུང་པོ་གཅིག་བདེན་ཆོས་ཅན། གདགས་གཞི་ཕུང་པོ་རགས་པ་དེ་ཆོ་གཅིག་བདེན། གཅིག་དེ་བདེན་པར་གྲུབ་པ་ཆོས་ཅན་ར། འཛིན་སྟངས་དེ་གཅིག་བདེན་ཆོས་ཅན། གཅིག་བདེན་ཆོས་ཅན། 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 ཕུང་པོ་རགས་པ་ཆོས་ལྡན་འཛིན་པའི་འཛིན་ཚུལ་དེ། ཡ། ཕུང་པོ་རགས་པ་དེ་གཅིག་དང་། འོ་ལགས་སོ། བདེན་གྲུབ་ཀྱི་གཞི་མཐུན་དུ་འཛིན་ཚུལ་ཡིན་པར་ཐལ། མ་ཡིན་ན་གཅིག་བདེན་ཆོས་ཅན། ཕུང་པོ་རགས་པ་ཆོས་ལྡན་འཛིན་པའི་འཛིན་ཚུལ་དེ། རྟག་པ་མཐའ་བཟུང་གི་ཚུལ་གྱིས་ངོས་འཛིན་ཚུལ་ཞིག་ཡོད་ཟེར། ལགས་སོ། དེ་རྟག་པ་མཐའ་བཟུང་ཡིན་མི་དགོས་གི་ལ། ཡ། གཅིག་བདེན་འཛིན་པ་ཡོད་ཟེར། མ་འཛིན་ཚུལ། འཛིན་ཚུལ་ཡོད། ད་ཞིག་ཡོད་ལ། དེ་གཅིག་བདེན་འཛིན་ཨ་རེད་ལ། རེད། འོ་ཡ། བདེན་མེད་ལ་གཏན་ནས་བློ་ཁ་མ་ཕྱོགས་པའི་གང་ཟག་གིས་ཕུང་པོ་དེ་གཅིག་གི་ཚུལ་དུ་གྲུབ་པ་འདོད་མི་འཛིན་པ་དེ་ཡིན། ཨའི། འདི་ཡར་ཙམ་འགྲོ་གི། འོ་ལ་སོ། ཡིན་ན། ཨའི། ཨ་ལ། དེ་ནས་འཛིན་སྟངས་ཀྱི། མར་མ་ད་དུ་ཨ། ད་དུ་ཨ། ད་འཛིན་སྟངས་ཡིན་ད། གཅིག་བདེན་ཆོས་ཅན་ཟེར་ར། གཅིག་བདེན་ཆོས་ཅན། ཕུང་པོ་རགས་པ་ཆོས་ལྡན་འཛིན་པའི་འཛིན་པ་དེ། ཡ། གང་ཟག་གི་བདག་འཛིན་དང་། ཆོས་ཀྱི་བདག་འཛིན་གང་རུང་ཡིན་དང་མ་ཡིན། ཡིན་ལ། གང་རེད། ཨོ་ཁྱོད་རང་ལྡོག་ཙམ་ནི་ཆོས་ཀྱི་བདག་འཛིན། ཆོས་ཀྱི་བདག་འཛིན་རེད་ཨ། ཨོ། ཡིན་ན་གཅིག་བདེན་ཆོས་ཅན། ཕུང་པོ་རགས་པ་ཆོས་ལྡན་འཛིན་པའི་འཛིན་པ་དེ་ཞེན་ཡུལ་ཁེགས་ན། ཆོས་ཀྱི་བདག་ཁེགས་པའི་ཕྱིར་ཐལ། ཅེས་ཟེར་ལ། བྱ་བ་དེ་ཁྱོད་ཆོས་ཀྱི་བདག་འཛིན་ཡིན་ཕྱིར། མ་ཁྱབ། ཁྱོད་ཆོས་ཀྱི་བདག་འཛིན་ཡིན་ན། ཏུ་ཏུ། ཏུ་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 ཏུ། ད་ཡིན་ཡིན། མ་ཁྱབ་ན་ཁྱོད་བདག་འཛིན་ཡིན་ན། ཁྱོད་ཀྱི་ཞེན་ཡུལ་ཁེགས་ན། བདག་འཛིན་གྱི་ཞེན་ཡུལ་ཁེགས་པས་མ་ཁྱབ་ཐལ། ཤོག། ཨ་ལ། ཤོག། ཨོ་ཡ། སྒྲ་རྟག་པར་འཛིན་པའི་སྒྲ་རྟག་འཛིན་རྟོག་པའི་ཞེན་ཡུལ་ཁེགས་ལ། ཨོ་ལེ། ཨོ་ཡ། ད་ཡིན། རྟག་པར་འཛིན་པའི་འཛིན་པ་རྒྱུད་ལྡན་གྱི་གང་ཟག་དེ་ཆོས་ཅན། རྟག་འཛིན་ཟེར་འོང་དུས་འདུས་བྱས་ཀྱི་ཆོས་ཟིག་རྟག་པར་འཛིན་པའི་རྟག་འཛིན་མ་གཏོགས་རྟག་པ་རྟག་པར་འཛིན་པའི་རྟག་འཛིན་ལ་རྟག་འཛིན་ཟེར་མ་རེད་བ། རྟག་འཛིན་རྟོག་པ་ཆོས་ཅན། འོ་ད། ད་སྒྲ་རྟག་འཛིན་རྟོག་པ་ཆོས་ཅན། རེད་ད། རྟག་འཛིན་ཡིན་པར་ཐལ། ཁྱོད་ཀྱི་ཞེན་ཡུལ་ཁེགས་ན། རྟག་འཛིན་ལོག་ཤེས་ཀྱིས་རྟོགས་པས་མ་ཁྱབ་ཐལ། མ་ཁྱབ་རེད་བ། མ་ཁྱབ་ལ། མ་ཁྱབ་རེད་བ། ད་ཡིན་ན། ཁུ་སིམ་ལོབ་ཤོག་རེད་ལ། ཡ། སྒྲ་རྟག་འཛིན་རྟོག་པ་ཆོས་ཅན། ཁྱོད་ཀྱི་ཞེན་ཡུལ་རྟོགས་ན། མི་རྟག་པ་རྟོགས་པས་མ་ཁྱབ་ཐལ། ཁྱོད་ཀྱི་ཞེན་ཡུལ་ཁེགས་ན་རེད། གང་གོ་ལ། སྒྲ་རྟག་འཛིན་རྟོག་པ་ཆོས་ཅན། ཁྱོད་ཀྱི་ཞེན་ཡུལ་ཚད་མས་ལེགས་པར་ཁེགས་ན། མི་རྟག་པ་རྟོགས་པས་མ་ཁྱབ་ཐལ། ཁྱབ་པ་དེ་སྒྲ་མི་རྟག་པ་རྟོགས་པའི་ཕྱིར། སྒྲ་རྟག་པར་འཛིན་པའི་རྟག་འཛིན་ཆོས་ཅན། ཁྱོད་ཀྱི་ཞེན་ཡུལ་ཁེགས་ན་སྒྲ་ཡི་སྟེང་དུ་ཁེགས་མི་དགོས་ཐལ། དགོས་ན་སྒྲ་ཡི་སྟེང་དུ་རྟག་པ་ཁེགས་སོང་སྟེ། མི་རྟག་སྒྲ་ཡི་སྟེང་མི་རྟག་པ་རྟོགས་པའི་ཕྱིར། བྱ་བ་ཡིན་པར་ཐལ་གོ་སོང་ཨ། ཨོ་ཡ། སྒྲ་ཡི་སྟེང་དུ་ཡིན་ད་ཡིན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 ། ཡིན་ན་ལགས་སོ་ལགས་སོ། རྟག་པ་མ་ཡིན་པ་དེ། སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་མ་ཡིན་པ་ལ་སྒྲུབ་ཚུལ་གཅིག་སྒྲུབ་ཤིག། རྟག་པ་མ་ཡིན་པ་དེ། སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག། རྟག་པ་མ་ཡིན་པ་དེ། ཨོ་ཡ། ད་དུ་དུ་དུ་ཧར་ཧུ་ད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 ུ་སྐྱུར་ཤོག་ཨ། ད་དུ་སྐྱུར་ཤོག་ད་མི་ཟེར་ལྟོས་ཀྱི། ད་འུ་ཚོ་དེ་ཧ་ར་སོང་དུས། ད་ཡིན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 ། ད་ཕོ་ཡ་དེ་དེ་དེ་ད་གཅིག་བདེན་ཆོས་ཅན། ཡ། ཕུང་པོ་རགས་པ་ཆོས་ལྡན་འཛིན་པའི་འཛིན་པ་དེ། ཡ། བདེན་འཛིན་ནམ་ཆོས་ཀྱི་བདག་འཛིན་ཡིན་ན། ཡ། གདགས་གཞི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་གཅིག་ལ་དམིགས་ནས། བདག་ཏུ་འཛིན་པའི་བདག་འཛིན་ཡིན་པར་ཐལ། ཡིན་ན་གདགས་གཞི་ཕུང་པོ་ལ་དམིགས་ནས། བདག་ཏུ་འཛིན་པའི་བདག་འཛིན་ཡིན་པར་ཐལ། འདོད་ན་ཁྱོད་ཀྱི་ཞེན་ཡུལ་ཁེགས་ན། གདགས་གཞི་ཕུང་པོ་རགས་པའི་སྟེང་དུ་བདེན་གྲུབ་ཁེགས་དགོས་ཐལ། དགོས་པར་ཐལ། ཁྱོད་ཀྱི་སྟེང་དུ་གཅིག་ནི་ཁེགས་སུ་མེད། ད་ཁ་ཁྱོད་དང་གཅིག་གི་གཞི་མཐུན་ཁེགས་པ་ལ། བདེན་པར་ཁེགས་ཚུལ་མ་གཏོགས། དེ་ལས་གཞན་གང་གི་སྒོ་ནས་ཡང་ཁེགས་ཚུལ་འཇོག་རྒྱུ་མེད་ཕྱིར། ལྟག་མ་གྲུབ། ད་དེ་ཁུ་ཤོ། གཅིག་གི་ཚུལ་དུ་བདེན་པར་གྲུབ་པ་ཁེགས་ཚུལ་དང་བདེན་གྲུབ་ཁེགས་ཚུལ། མ། གཅིག་གི་ཚུལ་དུ་བོ་ག་ད། གཅིག་གི་ཚུལ་དུ་བོ་ག་ད། བདེན་གྲུབ་ཡང་ཡིན་གཞན་དུ་མ། ད་ཞི་མོ་ད་ཡིན་རྟགས་གསལ་ཡིན་ད་རྟགས་གསལ་ཡིན་ད་ཡིན། ད་ཡིན་ཏེ། བདེན་གྲུབ་ཡང་ཡིན་གཞན་དུ་མི་འཛིན་པ་དེ་ཁེགས་ན་ཡང་། ཡོད་ལ། ད་རུང་དུ་མ་གི་ངོ་བོར་གྱུར་ཏེ། ལགས་སོ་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 ལགས་སོ། དེ་སེམས་མེད་དེ་སེམས་མེད། ཡ་ལགས་སོ། ཡ། གདགས་གཞི་ཕུང་པོ་རགས་པའི་སྟེང་དུ་གཅིག་བདེན་ཁེགས་ཚུལ་དེ། ཕུང་པོའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་ཡིན་པར་ཐལ། ཅི་ཟེར། ཚེ། ཕུང་པོའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་དེ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་ཡིན་པར་ཐལ། དེ་མ་ཡིན་ན་དེ་ལས་གཞན་པའི་ཁེགས་ཚུལ་དེ་ཤོད། ཡོད་དེ་ལ། ད་ཁ་ཤོ། ང་ད་དེ་འགྲོ་གོ་ལ། ཕུང་པོའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་དེ། ཕུང་པོ་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་ཡིན་པའི་ཕྱིར་དེ་འགྲོ་གོ་ལ། མ་རེད། བ་དེ་ད་འདི་ན་ཆོམ་འདི་རེད། རྟགས་མ་དེ་འདི་རེད། དུ་འདི་རེད་དུ་ཉོ་ཨ། ཡིན་པའི་ཕུང་པོ་ད་མ་རྩ་བ་རྩ་བ་དུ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 ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན། དུ་བཤད་གོ་མ་དུ་བཤད་མ་ངས་དུ་མ། དང་བདེན་གྲུབ་ཀྱི་གཞི་མཐུན་མ་ཁེགས་པའི་རྒོལ་བ། མ་མ་མ། ད་རུང་གསར་ཁ་འགྲོ་ཐོན་མ་བྱུང་ཨ། ཕུང་པོ་རགས་པ་གཅིག་ཏུ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་ཟེར་འོང་སྟེ། རང་གི་དམིགས་ཡུལ་དུ་གྱུར་པའི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི། ཆོས་ཡོད་དགོས། ཆོས་ཤིག་ལ་དམིགས་ནས། དེ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ཡིན་དགོས་ཕྱིར། དགོས་ན་དེ་དམིགས་ཡུལ་དུ་གྱུར་པའི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་དེ་ལ་ཕུང་པོ་རགས་པ་མ་གཏོགས་གཞན་གང་ཡང་བཞག་རྒྱུ་མི་རྙེད་པའི་ཕྱིར། མི་རྙེད་པའི་ཕྱིར། མ་རྙེད་ན་དེ་ཕུང་པོ་རགས་པ་ཡིན་དགོས། ད་ཡིན་ན་དེ་ཕུང་པོ་རགས་པ་བདེན་པར་འཛིན་པའི་བདེན་འཛིན་ཞེས་པ་ཐལ། ཡིན་ལ་དངོས་སུ་ཡིན། ད་ཡིན་ནི། ད་ཡིན་དེ་ཕུང་པོ་རགས་པ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་ཁེགས་སྟངས་དེ། གཞི་ཕུང་པོ་བདེན་པར་གྲུབ་པ་ཁེགས་སོ་ཡང་མ་ཡིན། ཁྱེད་ཀྱིས་རགས་ད་ལ་རྒན་ལགས། རགས་པ་མ་དགོས། རགས་པ་བདེན་པར་འཛིན་པའི་ད་ཡིན་ན། དེའི་ཞེན་ཡུལ་ཁེགས་ན་ཕུང་པོ་རགས་པ་བདེན་པར་འཛིན་པའི་ཞེན་ཡུལ་ཁེགས་པས་མ་ཁྱབ། གཙོ་བོ་རྒན་པ་ཁོང་དཔང་པོ་ཡོད་རེད། འོ་དེ་དཔང་པོ་ཚོད་ད། ཁོང་རེད། རྒན་གཞོན་གྱི་བརྩི་བཀུར་ཟེར་དེ་པ་ལི་པ་གི་འདུག་རེད། ཁོང་ཡོད་རེད། ཁོང་ཡོད་རེད། ཡ། ཨ་ཡ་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 ཨ། གར་གི་མགོ་དཀར་པོ་ཅན་པོ་དང་མགོ་སྤུ་མེད་ནི་ཅན་པོ་ཡིན། ཨ་དེ་བ་ཡ། ཨ་ཡིན་དེ་ཟེར་བ་རེད། ཨ་དེ་བ་ཡིན་དམིགས་ཡུལ་དང་འཛིན་སྟངས་ཀྱི་ཡུལ་གཉིས་སུ་ཕྱེ་བའི་ཡ། དམིགས་ཡུལ་དེ་ལ་ཕུང་པོ་རགས་པ་བཞག་དེ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་དེ་ཁེགས་སྟངས་དེ། སྤྱིར་ཁེགས་སོ་ཡང་མ་ཡིན། གཞི་དང་འབྲེལ་བའི་སྒོ་ནས་ཁེགས་སོ་ཡང་མ་ཡིན། དེ་ལས་གཞན་པའི་ཁེགས་སོ་ཡང་མ་ཡིན་ཕྱིར། ད་རགས་པ་ད་ཕྲ་ཡང་ཡིན་ནོ། ད་ཡིན་དེ་ལས་གཞན་པ་དེ་གང་རེད། ད་དེ་ལས་གཞན་པ་དེ་གང་རེད། ཨོ་ཡ། དེ་ལས་གཞན་པ་དེ་ཁྱེད་ཀྱིས་གསུངས་ན་དེ་གི་ཕུང་པོ་རགས་པ་ལ་དམིགས་ནས། ཨོ་དེ། དེ་བདེན་པར་གྲུབ་པར་འཛིན་པའི་ཞེན་ཡུལ་ཁེགས་ཚུལ་དང་དེ་གཅིག་བདེན་དུ་འཛིན་པའི་ཞེན་ཡུལ་ཁེགས་ཚུལ་གཉིས་ཀ་ངོས་མི་འདྲ། ཨོ་དེ་རེད། ད་དེ་གཅིག་བདེན་དུ་གྲུབ་པ་དུ་ཡོད་ད་ཡིན། གཅིག་བདེན་དུ་གྲུབ་པར་འཛིན་པའི་ ཨོ་དེ་རེད་དེ་རེད་དེ་རེད། ཞེན་ཡུལ་ཁེགས་ཚུལ་ཡོང་ན་ནི། ད་གཅིག་བདེན་རེད་དེ་ཨོ་དེ་རེད། དེ། ད་ཡིན་ན་ད། ད་ཉོན་ན་ད་ཉོན་ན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 ་ད་ངས་དེ་ཟེར་བ་རེད། ད་དེའི་སྟེང་དུ་གཅིག་བདེན་གྱི་བདེན་པར་གྲུབ་པ་མི་འདྲ་ཟེར་བ་རེད། ད་དེའི་སྟེང་དུ་གཅིག་བདེན་གྱི་བདེན་པར་གྲུབ་པ། རོགས་ཤིག་ཟེར་བ་རོ་ཨ་ལེ། རོགས་ཤིག་ཟེར་བ་རོ། ཨ་ཡ་དེའི་སྟེང་དུ་གཅིག་བདེན། དེའི་སྟེང་དུ་ད་ཡིན་ན་དེའི་སྟེང་དུ་གཅིག་བདེན་གྱི་བདེན་གྲུབ་ཁེགས་སོ་དེ། གཅིག་བདེན་གྱི་བདེན་པར་གྲུབ་པ་ཁེགས་སོ་དེ། ཡ། ཕུང་པོ་དང་གཅིག་བདེན་གྲུབ་ཀྱི་གཞི་མཐུན་ཁེགས་སོ་མ་རེད་བ། གཅིག་བདེན་པར་གྲུབ་པ་ཁེགས་སོ་མ་རེད་བ། དེ་ལས་གཞན་ཞིག་རེད་ཨ། ད་དེ་ལས་གཞན་འདི་ཤོག་དེ་ལས་གཞན་པ་འཇོག་ཨ་ལོ། ཨོ་རེད། ད་དེ་རེད་ང་ཨོ་ཡ། ཨོ་དེ་འདྲའི་ཕུང་པོ་རགས་པ་དེ་གཅིག་ཀྱང་ཡིན་ལ། བདེན་གྲུབ་ཡང་ཡིན་པའི་གཞི་མཐུན་པ་ཁེགས་པའི་སྒོ་ནས་དེ་ལ་བདེན་འཛིན་ལྡོག་ཚུལ། ད་དེ་རེད། ད་ཡིན་དུས་དེའི་སྟེང་དུ་གཞི་ཕུང་པོ་དེའི་སྟེང་དུ། ད་ཡིན་ད་ཧ་ལས་པ་གོ་རྒྱུ་འདུག་ད་གཞི་དེའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་པ་ལ། གཞི་དེའི་སྟེང་དུ་གཅིག་ཡིན་པ་ཁེགས་རྒྱུ་མེད་པ་གང་ཞིག་ད་བདེན་པར་ཁེགས་ཚུལ་ལས་གཞན་མེད་ཕྱིར། ཨ་ཡ་ད་ཤོག་གཞི་དེའི་སྟེང་དུ་ཟེར་བ། གཞི་གདགས་གཞི་ཕུང་པོ་རགས་པའི་སྟེང་དུ། ཨོ་ཡ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་སོ་དེ་མ། ད་ཡིན་ད་ཡང་འདི་རེད། ད་འདི་ཆི་རེད་ཟེར་དུས་གནའ་སྔ་མོ་ཨུ་འདྲི་ཟེར་བ་ད། སྤོ་ཁང་ནས་ལྷག་ད་ཟེར་རེད། སྤོ་ཁང་གི་ལྷག་སོང་ཟེར་རེད། གཅིན་བཏང་ས་དེ་ནས་ལྷག་སོང་ཟེར་རེད། ཁྱོད་གཅིན་ག་ནས་བཏང་ཡིན་ཟེར་རེད། སྤོ་ལྷག་ས་དེ་ནས་བཏང་། གཅིག་བདེན་པར་གྲུབ་པ་ཁེགས་སོ་ཞོག་དེ་ནི་ཕུང་པོ་དང་གཅིག་གི་གཞི་མཐུན་ཁེགས་སོ། ད་ཡིན་དུས་ཀྱི་དེ་འདྲ་བ་ཟེར་རེད་དོ་ཟེར་རྩེད་མོ་ཡིན། ད་ཡིན་དུས་ཡིན་ན། གདགས་གཞི་ཕུང་པོ་རགས་པའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་པ་ལ་ཟེར་གོ། ད་ངས་གསུངས་ཨ་ལ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་པ་ལ། གདགས་གཞི་ཕུང་པོ་གཅིག་ཡིན་པ་ཁེགས་རྒྱུ་མེད་མོ། གདགས་གཞི་ཕུང་པོ་གཅིག་ཡིན་པ་ཁེགས་རྒྱུ་མེད་མོ། ད་མེད་དུས། དེའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་པ་དེ། བདེན་གྲུབ་ཁེགས་པའི་སྒོ་ནས་ཁེགས་རྒྱུ་མ་གཏོགས་ཀྱི་ཁེགས་ཚུལ་གཞན་མེད་ཞིང་། མེད་པ་ཡིན་པ་དང་གཅིག་ནི་ཁེགས་རྒྱུ་མེད་པ་གང་ཞིག་དེ་ལས་གཞན་གྱི་གཞི་དེའི་སྟེང་དུ་རུ་གོ། གཞི་གདགས་གཞི་ཕུང་པོ་རགས་པའི་སྟེང་དུ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་སོ་ཞིག་མེད་ཕྱིར། ད་ལྟ་ཁུ་གོར་ང་། ཨོ་ཡ། དེ་ཁྱབ་བྱེད་ཉིད་དུ་གཏན་ལ་ཕབ་པའི་སྒོ་ནས། ད་ང་དེ་ཀ་དེ་ཡང་ལ་ལ་སོ། དེ་ངོ་ལ། གང་ཟག་གི་བདག་མེད་རྟོགས་པ་ལ་ཟེར་བ་ལ། གང་ཟག་གི་བདག་མེད་རྟོགས་པ་ལ། གང་ཟག་གི་བདག་མེད་རྟོགས་པ་ལ། ནི་ཡ་གདགས་གཞི་ཕུང་སོགས་རགས་པ་བདེན་མེད་དུ་རྟོགས་མི་དགོས་ཀྱང་ཟེར་ར། ཡ་རྟོགས།